This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2150་ཐམ་པ། རབ་གནས་ཆུ་མོ་ཡོས་གི་ལོ་གི་བོད་ཟླ་11་གི་ཚེས་པ་15་དང་། ཕྱི་ལོ་2023་ལོ་གི་ཟླ་བ་12་གི་ཚེས་26་གཟའ་མིག་དམར་རེད། ང་བོད་རྒྱལ་ཡིན། གཤམ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཁག་རིམ་པ་བཞིན་འགོ་འཛུགས་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། རྒྱ་ནག་གི་ནུབ་བྱང་ས་ཁུལ་ལ་ས་ཡོམ་བརྒྱབ་ནས་བདུན་ཕྲག་གཅིག་ཕྱིན་པའི་རྗེས་སུ། རྐྱེན་ལམ་དུ་ཕྱིན་པའི་མིའི་གྲངས་འབོར་149་གི་བར་ལ་འཕར་ཡོད་པ་དང་། མི་གཉིས་ད་དུང་ཡང་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་ས་ཐོག་ནས་བཏང་བའི་གནས་ཚུལ་ཞིག་གི་ནང་ང་། སངས་རྒྱས་ཀྱི་ཆོས་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཉམས་ལེན་དང་ཚན་རིག་དང་མཐུན་པ་གི་སྒོ་ནས་འགྲེལ་བཤད་གནང་ཐུབ་པ་དགོས་ཞེས་གོང་ས་མཆོག་གིས་ཉི་ཧོང་དང་ལྷོ་ཀོ་རི་ཡ་གི་ནང་པའི་ཚོགས་ཆུང་ལ་མཇལ་ཁ་བཀའ་སློབ་སྩལ་ཡོད་གི། མཇུག་ཏུ་རྔ་བ་ཀིརྟི་དགོན་པ་གི་དགེ་བའི་བཤེས་གཉེན་ཆེན་མོ་དགེ་བཤེས་མཛོད་ཚང་བློ་བཟང་བརྩོན་འགྲུས་ལགས་སྐུ་གཤེགས་པ་དེ་ནི་བོད་སྤྱི་ལ་གྱོང་གུད་དང་ཡིད་ཕངས་པའི་སྐྱོ་ངལ་གྱི་གནས་ཚུལ་སོགས་ཡིན་པའི་སྐོར། དགེ་བཤེས་ཁོང་གི་དགེ་ཕྲུག་ཁག་ཅིག་ལ་དམིགས་བསལ་བཅར་འདྲི་བྱས་པའི་ལེ་ཚན་དང་བཅས། རིམ་གྱིས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། རྒྱ་ནག་གི་ནུབ་བྱང་ས་ཁུལ་ལ་ས་ཡོམ་བརྒྱབ་ནས་བདུན་ཕྲག་གཅིག་ཕྱིན་པའི་རྗེས་སུ། རྐྱེན་ལམ་དུ་ཕྱིན་པའི་མིའི་གྲངས་འབོར་149་གི་བར་ལ་འཕར་ཡོད་པ་དང་། མི་གཉིས་ད་དུང་ཡང་གར་སོང་ཆ་མེད་དུ་གྱུར་ཡོད་གི། རྒྱ་ནག་གི་ནུབ་བྱང་ས་ཁུལ་ལ་ས་ཡོམ་གྱི་ཚད་6.2་བརྒྱབ་ནས་བདུན་ཕྲག་གཅིག་ཕྱིན་པའི་རྗེས་སུ། རྐྱེན་ལམ་དུ་ཕྱིན་པའི་མིའི་གྲངས་འབོར་149་གི་བར་ལ་འཕར་ཡོད་པ་དང་། མི་གཉིས་ད་དུང་ཡང་གར་སོང་ཆ་མེད་དུ་གྱུར་འདུག་ལ། རོའི་ཊར་གསར་ཁང་གིས་ཕྱི་ཚེས་25་གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། ས་ཡོམ་དེ་ནི་རྒྱ་ནག་གི་ཀན་སུའུ་དང་མཚོ་སྔོན་ཞིང་ཆེན་གྱི་ནང་གི་ཧུའེ་རིགས་མང་པོ་གནས་སྡོད་བྱེད་ས་ལ་བརྒྱབ་ཡོད་འདུག་ད་དུང་ཀན་སུའུ་ཞིང་ཆེན་གྱི་ནང་ས་ཡོམ་དེས་གནོད་སྐྱོན་ཚབས་ཆེན་ཕོག་འདུག་ལ། ས་ཁུལ་དེའི་མི་མང་གི་ཁང་པ་20000་ལྷག་ཟིག་བཤིག་རལ་བཏང་བ་དང་། ཁང་པ་15000་ལྷག་ཟིག་ག་བརྡབ་སྐྱོན་གྱི་ཉེན་ཁ་ཡོད་པ། མི་གྲངས་10450000་ལྷག་ཟིག་ས་གནས་གཞན་ལ་གནས་སྤོར་བྱེད་དགོས་བྱུང་བ། དེ་བཞིན་ཟླ་བ་འདིའི་ཚེས་22་གི་བར་ཞིང་ཆེན་འདིའི་ནང་གི་མི་གྲངས་117་རྐྱེན་ལམ་དུ་ཕྱིན་པ་དང་། མི་གྲངས་781་ལ་རྨས་སྐྱོན་ཕོག་ཡོད་པ། རྒྱ་ནག་གཞུང་འབྲེལ་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལུང་འདྲེན་བྱས་ཡོད་གི། ཡང་རྒྱ་ནག་གཞུང་འབྲེལ་གྱི་གསར་ལམ་ཁག་ལྟར་ན། ཀན་སུའུ་ཞིང་ཆེན་གྱི་ནུབ་ཕྱོགས་སུ་ཡོད་པའི་མཚོ་སྔོན་ཞིང་ཆེན་གྱི་ནང་གཟའ་ཉི་མ་གི་བར་མི་32་རྐྱེན་ལམ་དུ་ཕྱིན་པ་དང་། མི་གཉིས་གར་སོང་ཆ་མེད་དུ་གྱུར་འདུག་ས་གནས་ཀྱི་དཔོན་རིགས་ཁག་ལྟར་ན། ས་ཡོམ་བརྒྱབ་པའི་རྐྱེན་གྱིས་ཁང་པ་རྡིབ་སྐྱོན་བྱུང་བ་མང་ཆེ་བ་དེ་སྔ་ནས་ས་དང་ཤིང་། དེ་མིན་རྡོ་དང་ཤིང་གིས་བཟོས་པ་ཡིན་ལུགས་འགྲེལ་བརྗོད་བྱས་འདུག་ལ། ཡང་ཁོང་ཚོས་ད་རེས་ཀྱི་ས་ཡོམ་གྱི་རྐྱེན་གྱིས་རྐྱེན་ངན་གོད་ཆག་བྱུང་བ་དེ་ལ་བརྟེན་ནས། གྲོང་གསེབ་ས་ཁུལ་གྱི་ཁང་པ་ཁག་ས་ཡོམ་འགོག་ཐུབ་མཁན་རྒྱག་དགོས་པའི་ཛ་དྲག་གི་གོ་རྟོགས་སྤེལ་དགོས་པ་གལ་ཆེན་པོ་ཆགས་ཡོད་ལུགས་ཀྱང་བཤད་ཡོད་གི། ད་རེས་ཀྱི་ས་ཡོམ་ཀན་སུའུ་ཞིང་ཆེན་དུ་བོད་རིགས་གནས་སྡོད་བྱེད་ས་དང་། བོད་རིགས་ཚོ་ལ་དཀའ་ངལ་འཕྲད་པར་བརྟེན། བོད་ནང་གི་བོད་མི་སྒེར་བ་ཚོས་རོགས་རམ་གནང་ཐབས་བྱེད་ཀྱི་ཡོད་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐུགས་གསོ་གི་འཚམས་འཕྲིན་གནང་བ་དང་། དེ་བཞིན་ཡང་རྒྱ་ནག་ཏུ་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་ནེ་ཁ་ལ་སི་སྦར་མཆོག་ནས་ཀྱང་། ཨེག་སི་སྤྱི་ཚོགས་དྲ་རྒྱ་སྟེ། དེ་སྔོན་ཊི་ཝི་ཊར་གི་དྲ་རྒྱ་གི་སྟེང་ང་གནས་ཚུལ་བཀོད་དོན། ཨ་མི་རི་ཀའི་གཞུང་ཚབ་ཁང་གིས་ཀན་སུའུ་གི་ས་ཡོམ་གོད་ཆག་གི་གནོད་འཚེ་ཕོག་མཁན་གྱི་ནང་མི་ཚོ་ལ་གདུང་སེམས་མཉམ་སྐྱེད་དང་། རྨས་སྐྱོན་ཕོག་པ་རྣམས་ལ་མྱུར་དུ་དྲག་སྐྱེད་ཡོང་བའི་སྨོན་འདུན་ཞུ་གི་ཡོད། ང་ཚོས་མུ་མཐུད་དུ་ས་ཁུལ་དེ་དག་གི་གནས་སྟངས་ཀྱི་ཐད་ལ་དོ་ཁུར་བྱེད་བཞིན་ཡོད་ཅེས་བཀོད་འདུག་རྩ་བའི་རྒྱ་ནག་གི་ནུབ་བྱང་ཞིང་ཆེན་གྱི་ཁུལ་དང་། མཚོ་སྔོན་ཞིང་ཆེན། ཀན་སུའུ། ཤར་ཏུར་ཀི་སི་ཐན་གྱི་ཆ་ཤས་ཤིག་དེ་བཞིན་སི་ཁྲོན་ཞིང་ཆེན་གྱི་ལྷོ་ཕྱོགས་ས་ཁུལ་ལ་ས་ཡོམ་ཡང་ཡང་བརྒྱབ་ཡོད་པ་སོགས་ཀྱི་གནས་ཚུལ་ཐོན་ཡོད་གི། སངས་རྒྱས་ཀྱི་ཆོས་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཉམས་ལེན་དང་། ཚན་རིག་དང་མཐུན་པའི་སྒོ་ནས་འགྲེལ་བཤད་གནང་ཐུབ་པ་དགོས་ཞེས་གོང་ས་མཆོག་གིས་ཉི་ཧོང་དང་ལྷོ་ཀོ་རི་ཡ་གི་ནང་པའི་ཚོགས་ཆུང་ལ་མཇལ་ཁ་སྩལ་བའི་སྐབས་གསུངས་ཡོད་པའི་སྐོར། གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བ་ཟིག་གསན་རོགས་ཞུ། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་རྒྱལ་སྤྱིའི་ནང་པའི་དགེ་འདུན་པ་གི་ལྷན་ཚོགས་སུ་ཆེད་བཅར་གནང་བའི་ཉི་ཧོང་དང་ལྷོ་ཀོ་རི་ཡ་གི་སྐུ་ཚབ་ཚོགས་ཆུང་གི་དགེ་འདུན་པ་དང་མི་སྐྱ་ཕོ་མོ་30་ལྷག་ཡོད་པར། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་སྣེ་ཁྲིད་གནང་ཡོད་པ་ཚོར་དམིགས་ཏེ། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་བོད་དགོན་དགའ་ལྡན་འཕེལ་རྒྱས་གླིང་དུ། སྤྱི་ཟླ་12པ་གི་ཚེས་པ་21གི་ཉི་མ་དམིགས་བསལ་མཇལ་ཁ་བསྩལ་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་ཉི་ཧོང་དང་ལྷོ་ཀོ་རི་ཡ་གི་ནང་པ་ཚོས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་སངས་རྒྱས་ཀྱི་ཆོས་ཉམས་ལེན་དང་། འགྲོ་བ་མི་ཀུན་ལ་ཕན་བདེ་སྒྲུབ་ཕྱིར་ནང་ཆོས་དེ་བཞིན་དེང་དུས་ཀྱི་ཚན་རིག་དང་མཐུན་པ་གི་ལམ་ནས་འགྲེལ་བཤད་གནང་ཐུབ་དགོས་པ་མ་ཟད། སྐྱེ་བ་སྔ་ཕྱིའི་རྣམ་གཞག་སོགས་གལ་ཆེན་པོ་ཡིན་ནའང་མི་མང་པོ་གི་ལམ་འཕྲལ་ཁས་ལེན་བྱེད་ཁག་པོ་ཆགས་སྲིད་པས། ང་ཚོའི་ནང་པའི་ལྟ་གྲུབ་དང་སེམས་ཁམས་རིག་པ་གི་རྣམ་གཞག་དེ་རིགས། དེང་རབས་ཀྱི་སྤྱི་ཚོགས་ལ་ཁ་ཡོད་ལག་ཡོད་ཀྱི་དགོས་མཁོ་ཕན་ཐོགས་ཡོད་པ་ཟིག་བཟོ་དགོས་པ་གི་སྐོར་བཀའ་སྩལ་ཡོད་པ་རེད། གཞན་ཡང་ཁོང་ཚོའི་སྣེ་ཁྲིད་པ་ཉི་ཧོང་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ནས། ཁོང་ཚོར་གོང་ས་མཆོག་ནས་ནང་ཆོས་ཀྱིས་དེང་སང་འཛམ་གླིང་གི་དཀའ་རྙོག་མང་བོ་ཟིག་སེལ་ནུས་པ་དང་། ནང་པའི་ཆོས་ལ་དུས་རབས་དང་མཐུན་པ་གི་འགྲེལ་བཤད་གནང་དགོས་པ་སོགས་བཀའ་སྩལ་བར། ཉི་ཧོང་དང་ལྷོ་ཀོ་རི་ཡ་གི་བླ་ཆེན་དང་མཁས་དབང་སོགས་ནང་པའི་ཚོགས་ཆུང་གི་མཇལ་བཅར་བ་ཚོས་བཀའ་སྩལ་དང་ལེན་གནང་ངེས་དང་དགའ་གུས་ཡི་རངས་གནང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། སེམས་ཁམས་རིག་པ་དང་ཨ་ནི་མིའི་སེམས་ལ་ཞི་བདེ་ཡོང་བའི་དང་སྒོམ་རྒྱབ་པའི་དང་དེ་འདྲའི་གི་ཐོག་ལ་བས་ཏེ་རྒྱུ་མཚན་དང་ལྡན་པའི་དང་ཚན་རིག་དང་ལྡན་པའི་ཐོག་ནས་ཨ་ནི་ནང་ཆོས་དེ་མང་པོ་ཅིག་ལ་ངོ་སྤྲོད་བྱེད་ཐུབ་པ་རེད་ན། དུས་ཚོད་དང་དུས་རབས་ལ་མཐུན་པའི་གི་ཅིག་རྒྱབ་ཐུབ་པ་རེད་ན། ཕྱིས་སུ་ནང་པའི་གི་ཆོས་ཀྱི་ལྟ་གྲུབ་དངོས་གནས་གཙོ་གལ་ཆེ་དེ་ཁོ་ཚོ་རྗེས་ལ་ཤེས་ཐུབ་ཡས་ཅིག་ཡོང་གི་རེད། དེ་ཡིན་དུས་ཙམ་པ་དམ་པ་ནང་པའི་ཆོས་ཐོག་ནས་མི་ལ་བས་ཏེ་ཞི་བདེ་བསྐྲུན་ཡས་ཀྱི་ནུས་པ་ཤུགས་ཆེན་པོ་ཞིག་ཡོད་དུས་ཙམ་པ་དེ་ཡིས་ཚང་མས་ཀྱི་མི་ལ་ཤེས་ཐུབ་ན་ཡག་པོ་རེད། རྣམ་པ་ཚོས་ད་ལྟ་བར་དུ་ཉི་ཧོང་རེད་ཀོ་རི་ཡ་ལ་ཧུར་ཐག་བར་ཐག་འདུག་སེ་གནང་བྱས་ནང་པའི་ཆོས་འདི་འདུག་སེ་སླར་གསོ་དང་ཨ་ནི་མ་ཉམས་པ་ཞིག་བྱས་འདུག་སེ་གནས་ཐུབ་ཡོད་རེད། རྒྱ་གར་ནང་ལོགས་ནས་བར་བྱས་ན་འདི་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ང་ཚོའི་ནང་པའི་ཆོས་ཐོག་ནས་འཛམ་བུ་གླིང་ནང་ལོགས་ལ་དཀའ་རྙོག་མང་པོ་ཅིག་སེལ་ཐུབ་ཡ་ནུས་པ་བཞག་དུས་ཙམ་པ་ང་ཚོའི་ནང་པའི་དགེ་སློང་ཚང་མའི་ཐོག་ནས་དེ་ལ་འབད་བརྩོན་ཅིག་བྱེད་དགོས་ཀྱི་འདུག་ཟེར་བྱས་དེ་འདྲས་ཀྱི་བཀའ་མོལ་དེ་བསླབ་བྱ་འདུག་སེ་གནང་སོང་། ཁོ་རང་ཚོས་ཀྱི་དད་པ་ཆེན་པོའི་ངང་ནས་དགའ་ཚོར་ཆེན་པོ་བྱས་བྱས་ནི་དཔེ་ད་ག་རང་ཞུ་གི་ཡིན་ཟེར་བྱས་དེ་ཞུས་སོང་ལགས། ཡང་ཉི་ཧོང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་དང་སུ་པར་སམ་གྷ་ཆོས་ཚོགས་ཀྱི་སྐུ་ཚབ་དགེ་འདུན་པ་ཁོ་བོ་ཡ་ཤི་ལགས་ནས་ཀྱང་། ཁོ་རང་གོང་ས་མཆོག་ལ་མཇལ་ནས་དགའ་སྤྲོ་ཚད་མེད་བྱུང་བ་འགྲེལ་བརྗོད་གནང་གི་འདུག། So happy and so satisfied, because we could have a chance to meet His Holiness. ཉི་ཧོང་གི་ནང་པའི་ཚོགས་ཆུང་གི་ཚོགས་མི་ཚང་མ་ཧ་ཅང་དགའ་སྤྲོ་དང་འདོད་བློ་ཁེངས་པ་ཟིག་བྱུང་བ་ནི། ང་ཚོ་གོང་ས་མཆོག་ལ་མཇལ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པ་དང་། དམིགས་བསལ་ང་རང་ཉིད་ཧ་ཅང་དགའ་སྤྲོ་འབྱུང་དོན་གཅིག་ནི། གོང་ས་མཆོག་གི་ཕྱག་ལག་དྲོན་མོ་ངའི་མགོ་ལ་བཞག་ནས་ཕྱག་དབང་གནང་བྱུང་བས་ཧ་ལས་པར་དགའ་སྤྲོ་བྱུང་། ངའི་རེ་བར་འབྱུང་འགྱུར་ཀྱང་རིང་མིན་རྒྱལ་སྤྱིའི་ནང་པའི་ལྷན་ཚོགས་འདི་འདྲ་གནང་ཐུབ་ན་སྙམ་ཞེས་འགྲེལ་བརྗོད་གནང་གི་འདུག། འདི་ལོ་སྤྱི་ཟླ་12པ་གི་ཚེས་པ་20ནས་22གི་བར་ཉི་མ་གསུམ་གི་རིང་གནས་མཆོག་རྡོ་རྗེ་གདན་དུ། རྒྱལ་སྤྱིའི་དགེ་འདུན་པ་གི་ནང་པའི་ལྷན་ཚོགས་ཟིག་གནང་ཡོད་པ་གི་སྟེང་། རྒྱལ་ཁབ་30ལྷག་ནས་དགེ་སློང་དང་མཁས་དབང་2000བརྒལ་བ་ལྷན་ཞུགས་གནང་ཡོད་པ་གི་ནང་། ཉི་ཧོང་གི་བླ་ཆེན་བཞི་གསུང་བཤད་གནང་བར་ཕེབས་ཡོད་པའི་ཁར། ལྷོ་ཀོ་རི་ཡ་ནས་ཀྱང་བླ་ཆེན་གཉིས་ཕེབས་ཡོད་པ་སོགས་ལ་གོང་ས་མཆོག་གིས་དམིགས་བསལ་མཇལ་ཁ་ཕེབས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གོང་ས་རྒྱལ་བ་རིན་པོ་ཆེ་ཡིས་རྒྱ་རིགས་ནང་ཆོས་དོན་གཉེར་བ་རྣམས་ལ་དགེ་ཚུལ་སློང་གི་སྡོམ་པ་གནང་རྒྱུ་དེ་ནི་བསྟན་པའི་ཞབས་འདེགས་ཡིན་དགོངས་ཏེ། ཐུགས་ཚོར་གཞན་དང་མ་འདྲ་བ་ཞིག་འབྱུང་བཞིན་ཡོད་པའི་སྐོར་བཀའ་སྩལ་ཡོད་སྐད། ཟླ་བ་འདིའི་ཚེས་25གི་ཉིན་གོང་ས་རྒྱལ་བ་རིན་པོ་ཆེ་ཡིས་གནས་མཆོག་རྡོ་རྗེ་གདན་གྱི་བོད་དགོན་དགའ་ལྡན་འཕེལ་རྒྱས་གླིང་དུ་འབྲས་སྤུངས་བློ་གསལ་གླིང་གི་ལྡན་མ་བློ་ཆོས་རིན་པོ་ཆེ་དང་སེར་བྱེས་གྲྭ་ཚང་གི་ཆོས་ལྡན་རིན་པོ་ཆེ། སེར་བྱེས་མཁན་ཟུར་བློ་བཟང་དོན་ཡོད་དང་། གཞན་ཡང་སྒོ་མང་གྲྭ་ཚང་གི་དབོན་རྒྱལ་སྲས་རིན་པོ་ཆེ་བཅས་བོད་པའི་གདན་ས་གྲྭ་ཚང་ཁག་གསུམ་གྱི་བླ་མ་དང་མཁན་ཟུར་བཅས་ཀྱི་ཡང་སྲིད་མཆོག་སྤྲུལ་རྣམ་པ་བཞི་གིས་དབུས་པ། ཐེ་ཝན་ཚོང་གཉེར་ཆོས་ཚོགས་ཀྱི་ཚོགས་མི་བཅས་ཀྱིས་གཙོས་པའི་རྒྱ་རིགས་གྲྭ་བཙུན་གསར་པ་150ལྷག་ལ་དགེ་ཚུལ་གྱི་སྡོམ་པ་འབོགས་ཆོག་བཀའ་དྲིན་སྩལ་གནང་མཛད་རྒྱུ་དབུ་འཛུགས་ཤིང་། སྐབས་དེར་གོང་ས་རྒྱལ་བ་རིན་པོ་ཆེ་ཡིས་ནང་ཆོས་ལ་དོན་གཉེར་ཡོང་མཁན་ཆོས་གྲོགས་ཕོ་མོ་ཚོ་གིས་དེ་རིང་དགེ་ཚུལ་སློང་གི་སྡོམ་པ་སྒྲུབ་ཀྱི་ཡོད་དུས། མགོན་པོ་གང་ཉིད་ཀྱི་ཕྱོགས་ནས་དངོས་ཡོད་བསྟན་པ་གི་ཞབས་འདེགས་ཡིན་དགོངས་ཏེ། གཞན་དང་མི་འདྲ་བའི་ཐུགས་ཚོར་ཞིག་ཡོང་བཞིན་པའི་བཀའ་ཕེབས་དོན། ཁྱེད་རང་ཚོ་ནང་པའི་ཆོས་ལ་དོན་གཉེར་ཡོད་བསྡད་པའི་ཆོས་གྲོགས་ཕོ་མོ་ཚོ་འདིར་བསྡད་ཀྱི་ངས་ད་ག་ད་སྤྱི་ཡོངས་ཀྱི་དགེ་ཚུལ་སློང་གི་ད་སྡོམ་པ་སྒྲུབ་ཡ་ཡོད་འདུག་དེ་ང་རའི་ངོས་ནས་བྱས་ནས་དངོས་གནས་དྲང་གནས་ཀྱི་ད་བསྟན་པའི་ཞབས་འདེགས་ཡིན་བསམ་པ་ཞིག་གི་ཐོག་ནས། སེམས་ལ་ཡང་གཞན་དང་མི་འདྲ་བའི་ཚོར་བ་ཞིག་ཡོང་གི་འདུག། ད་དུང་གོང་ས་རྒྱལ་བ་རིན་པོ་ཆེ་གིས་གྲྭ་བཙུན་རྣམས་ལ་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་དང་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་དགོས་པའི་ལམ་སྟོན་བཀའ་དྲིན་ཆེ་གནང་མཛད་སྐབས། སྟོན་པའི་དམ་ཆོས་ནི་ཉིད་ཀྱི་ལུང་དུ་གཏོང་བའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དོ། གྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་པ། སངས་རྒྱས་པའི་ཆོས་འདི་ཨ་ནི་སློབ་སྦྱོང་བྱས་ནས་ཅིག་ཁ་ནས་བཤད་རྒྱུ་ཡོད་པ་དང་། ཨ་ནི་བསླབ་པ་གསུམ་དེ་སོ་སོས་ཉམས་ལེན་བྱས་ནས་དེ་འདྲ་ཅིག་མ་གཏོགས་དེ་མིན་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཅིག་འཛིན་སྟངས་ཡོད་མ་རེད། འཛིན་རྒྱུ་སྤེལ་རྒྱུ་ཡོད་མ་རེད་གསུངས་འདུག་བ། བྱས་ཙང་ང་རང་ཚང་མ་ལོ་ཧུར་ཐག་བྱས་བྱས། ངའི་ངོས་ནས་ཆ་བཞག་ནས་དགེ་ཚུལ་སློང་གི་སྡོམ་པ་བླངས་ནས་ཧུར་ཐག་བྱས་ཡིན། ཨ་ནི་ཁྱེད་རང་ཚོས་སྐབས་སུ་བབ་པ་གནས་ཁྱད་པར་ཅན་འདི་ལ་ཡ་དགེ་ཚུལ་མ་གྲུབ་བྱས་དགེ་ཚུལ་སློང་མ་རེད། གོང་ས་རྒྱལ་བ་རིན་པོ་ཆེ་ཡིས་ཕྱི་ཚེས་25ནས་27གྱི་བར་ཉིན་གསུམ་གྱི་རིང་གཙོ་བོ་རྒྱ་རིགས་གྲྭ་བཙུན་རྣམས་ལ་དགེ་སློང་གི་སྡོམ་པ་སྩལ་གནང་མཛད་འཆར་གྱི་ཁོངས་སུ་ཕྱི་ཚེས་25གི་ཉིན་དགེ་འདུན་པ་76ལ་དགེ་ཚུལ་གྱི་སྡོམ་པ་སྩལ་རྒྱུ། ཕྱི་ཚེས་26གི་ཉིན་རྒྱ་རིགས་བཙུན་མ་76ལ་དགེ་ཚུལ་མ་གི་སྡོམ་པ་གནང་རྒྱུ། ཚེས་27གི་ཉིན་དགེ་ཚུལ་45ལ་དགེ་སློང་གི་སྡོམ་པ་འབོགས་ཆོག་བཀའ་དྲིན་སྩལ་གནང་མཛད་རྒྱུ། དེ་རྗེས་ཕྱི་ཚེས་29དང་30བཅས་ཉིན་གཉིས་ཀྱི་རིང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པ་གི་ཆོས་འབྲེལ་དང་། ཕྱི་ཚེས་31གི་ཉིན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་རྒྱུ། ཕྱི་ལོ་2024ལོ་གི་ཟླ་བ་དང་པོ་གི་ཚེས་1ཕྱི་ལོ་གསར་ཚེས་ཀྱི་ཉིན་གོང་ས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་མཛད་འཆར་ཡོད་འདུག། རྒྱ་གར་བྱང་ཤར་བོད་མིའི་གཞིས་ཁོངས་ཀྱི་བོད་མི་རྣམས་ལ་རིན་མེད་ཀྱི་ཐོག་མིག་ལ་བརྟག་དཔྱད་དང་སྨན་བཅོས་བྱ་རྒྱུ་གི་ལས་གཞི་ལམ་ལྷོང་ལྡན་པ་གི་ངང་མཇུག་སྒྲིལ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ཚེས་25གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། བོད་མིའི་གཞིས་ཁོངས་ཀྱི་བོད་མི་རྣམས་ཀྱི་མིག་ལ་བརྟག་དཔྱད་དང་གཤག་བཅོས་བྱ་རྒྱུ་གི་ལས་གཞི་ལམ་ལྷོང་གི་ངང་ལག་ལེན་བསྟར་ཐུབ་པ་དེ་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ང་རྟེན་གཞི་བྱས་པའི་བོད་ཀྱི་ཐེབས་རྩ་ཁང་གིས་རོགས་དངུལ་མཐུན་འགྱུར་གནང་བ་ལ་བརྟེན་ནས་བྱུང་བ་ཞིག་རེད། རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་ཀྱི་ནང་རིན་མེད་ཀྱི་ཐོག་ནས་གཞིས་ཁོངས་ཀྱི་བོད་མི་རྣམས་ཀྱི་མིག་ལ་བརྟག་དཔྱད་དང་གཤག་བཅོས་གནང་རྒྱུ་གི་ལས་གཞི་དེ་ནི་མེའོ་ཆོས་འཕེལ་གླིང་བོད་མིའི་གཞིས་ཆགས་ཀྱི་གཞི་རིམ་འཕྲོད་བསྟེན་ལྟེ་གནས་ཁང་དང་ཌི་ར་ཤི་ཊི་ནེ་ཊྲ་ལ་ཡ་གི་སྨན་པ་རྣམས་ཀྱིས་སྐོར་སྐྱོད་བྱས་ཏེ། མེའོ་དང་ཏེན་ཛི། དེ་བཞིན་ཀྲི་གྲོང་བོད་མིའི་གཞིས་ཆགས་བཅས་ཀྱི་ནང་ང་བརྟག་དཔྱད་གནང་བ་ཞིག་རེད། ལ་དྭགས་ས་གནས་ཀྱི་འཛིན་སྐྱོང་གིས་ལ་དྭགས་གླེ་རྫོང་གི་ཟ་ཁང་དག་གི་ཟས་ཀྱི་འཕྲོད་བསྟེན་གྱི་ཐོག་ལ་བརྟག་དཔྱད་གནང་བ་བརྒྱུད། ཟ་ཁང་བཞི་ལ་སྐར་མ་ལྔ་ཐོབ་པའི་ཁྲོད་ལ། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་ཀརྨ་ཤེས་རབ་ལགས་ཀྱི་ཟ་ཁང་དེ་ཡང་གཅིག་རེད། ཀརྨ་ཤེས་རབ་ལགས་ནི་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་འཚར་ལོངས་བྱུང་བ་དང་། ཁོང་གིས་ཆུང་དུས་ནས་ལ་དྭགས་བོད་ཁྱིམ་སློབ་གྲྭ་ལ་སློབ་སྦྱོང་བྱས་རྗེས། འཛིན་རིམ་11གི་རྗེས་དྭང་དམག་ཨང་22གི་ནང་ང་ལོ་ཧྲིལ་བོ་10ལ་ཞབས་ཕྱི་གནང་བའི་རྗེས། 2020 གི་ལོ་ནས་འགོ་འཛུགས་ཀྱིས་ཚིག་ཇ་ཁང་སྒོ་འབྱེད་བྱས་པ་དེ་རྒྱ་སྐྱེད་ཀྱིས་དེང་སང་ཁོང་གི་ཚིག་ཇ་ཁང་གཞས་གཏོང་ས་གི་མཐུན་རྐྱེན་ཡོད་པ་བཅས་ཀྱི་ཚོང་ལས་གནང་བཞིན་ཡོད་པ་ལྟར། དེང་སང་ལ་དྭགས་ས་གནས་ཀྱི་སྤྱི་ཡོངས་དང་བོད་པའི་གཞིས་ཆགས་ཁག་གི་ནང་ང་བོད་པའི་གཞོན་སྐྱེས་མང་བོ་གི་ཁྲོད་ཚོང་ལས་འདྲ་མིན་འགོ་འཛུགས་གནང་མཁན་མང་བོ་ཡོང་གི་ཡོད་སྐད། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་ནང་ང་ཐེ་གཏོགས་བྱ་རྒྱུ་མཚམས་འཇོག་གནང་དགོས་པ་མ་ཟད། བོད་མིའི་ཆོས་དད་རང་དབང་གི་ཐོབ་ཐང་ཁག་ལ་བརྩི་བཀུར་བྱེད་དགོས་པའི་སྐུལ་མ་གནང་ཡོད་སྐད། བོད་གནས་བསྐྱར་ཞིབ་ཀྱིས་ཟླ་བ་འདིའི་ཚེས་22གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། ཡོ་རོབ་གླིང་གི་ཝེ་ཏི་ནམ་གྱི་ནང་པའི་ཆོས་ཚོགས་59པ་མཚོན་པའི་ཝེ་ཏི་ནམ་གྱི་ནང་པའི་ཆིག་སྒྲིལ་ཆོས་ཚོགས་ཀྱིས་རྒྱ་ནག་གཞུང་ནས་བོད་བརྒྱུད་ནང་བསྟན་གྱི་གནད་དོན་སྤྱི་དང་། ལྷག་པར་དུ་གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པ་གི་ཡང་སྲིད་ངོས་འཛིན་ཞུ་རྒྱུ་གི་ནང་ཐེ་གཏོགས་བྱེད་མུས་ལ་ཁ་རྡུང་དྲག་པོ་བཏང་ཡོད་ཅིང་། གོང་ས་རྒྱལ་བ་རིན་པོ་ཆེ་གིས་ཟླ་བ་འདིའི་ཚེས་20གི་ཉིན་གནས་མཆོག་རྡོ་རྗེ་གདན་དུ་འཛམ་གླིང་གི་ནང་གི་རྒྱལ་ཁབ་35ལྷག་ནས་ནང་པའི་བླ་སྤྲུལ་དགེ་བཤེས་གྲྭ་བཙུན་བཅས་ཞལ་གྲངས་2000ལྷག་ཆེད་བཅར་བྱས་པའི་རྒྱལ་སྤྱིའི་ནང་པའི་ དགེ་འདུན་རྣམས་ཀྱིས་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གླེང་སྟེགས་དབུ་འབྱེད་མཛད་པ་དང་། ལྷན་ཚོགས་དེའི་ཚོགས་མགོན་དུ་དབུ་བཞུགས་མཛད་ནས་བཀའ་སློབ་སྩལ་གནང་མཛད་པའི་དུས་སྐབས་ཁྱད་པར་ཅན་དང་བསྟུན་ནས། གོང་ཞུས་ཡོ་རོབ་ཁུལ་གྱི་ཝེ་ཏི་ནམ་གྱི་ཆིག་སྒྲིལ་ཆོས་ཚོགས་ཀྱིས་བསྒྲགས་གཏམ་སྤེལ་བའི་ནང་། རང་ཉིད་ཆོས་མེད་སྨྲ་བ་ཡིན་ཟེར་མཁན་གྱི་གཞུང་ཞིག་གིས་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཐག་གཅོད་བྱ་རྒྱུའི་ཐབས་ཤེས་བྱེད་མུས་དེ་ནི་འགལ་ཟླ་ཡིན་ལུགས་གསུངས་ཡོད་པའི་བསྒྲགས་གཏམ་དེ་ལ། ཆོས་ཚོགས་ཀྱི་བཀུར་འོས་ཚོགས་གཙོ་ཐེ་ཁི་ཐང་ཐེ་ཡོ་དང་། བཀུར་འོས་ཚོགས་གཙོ་གཉིས་པ་ཐེ་ཆི་ནོར་སྒྲོན་རྣམ་གཉིས་ནས་མཚན་རྟགས་བསྐྱོན་ཡོད་སྐད། ཡང་བསྒྲགས་གཏམ་དེའི་ནང་། ཝེ་ཏི་ནམ་གྱི་ནང་པའི་ཆིག་སྒྲིལ་ཆོས་ཚོགས་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་རྒྱུ་གི་ལམ་ལུགས་དེ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་ཞིག་ཡིན་སྟབས། གོང་ས་རྒྱལ་བ་རིན་པོ་ཆེས་དབུས་པའི་བླ་སྤྲུལ་རྣམ་པ་གི་ཡང་སྲིད་ངོས་འཛིན་ཞུ་རྒྱུ་གི་ཐོབ་ཐང་དང་དབང་ཚད་དེ་བོད་མི་རང་ལ་ཡོད་པ་ལས་གཞན་སུ་ཞིག་ལ་ཡང་མེད་པར་ཡིད་ཆེས་གནང་གི་ཡོད་ཅེས་གསུངས་འདུག། ད་དུང་བསྒྲགས་གཏམ་དེས་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་ནང་ང་ཐེ་གཏོགས་བྱ་རྒྱུ་མཚམས་འཇོག་དགོས་པ་མ་ཟད། བོད་མིའི་ཆོས་དད་རང་དབང་གི་ཐོབ་ཐང་ཁག་ལ་གུས་བརྩི་ཞུ་དགོས་པའི་སྐུལ་མ་ཡང་གནང་འདུག། ཡང་ཡོ་རོབ་ཀྱི་ཝེ་ཏི་ནམ་གྱི་ནང་པའི་ཆིག་སྒྲིལ་ཆོས་ཚོགས་ཀྱིས་སྤེལ་བའི་བསྒྲགས་གཏམ་དེས་རྒྱ་ནག་གཞུང་གིས་མ་འོངས་པར་གོང་ས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་འདེམས་བསྐོ་བྱས་ཚེ། དེར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ངོས་ལེན་ཞུ་མི་དགོས་པའི་འབོད་སྐུལ་གནང་འདུག། རྒྱ་ནག་གི་གཙོ་འཛིན་འདས་པོ་མའོ་ཙེ་ཏུང་སྐྱེས་ནས་ལོ་130་འཁོར་བའི་ཉིན་ཏེ། ཕྱི་ཚེས་26་གི་ཉིན། རྒྱལ་ས་པེ་ཅིན་དུ་ཡོད་པའི་ཁོ་གི་པར་ཁང་ལ་གཙོ་འཛིན་ཞི་ཅིན་ཕིང་སྐྱོད་འཆར་ཡོད་པ་དང་། དེ་ནི་རྒྱ་ནག་གཞུང་འབྲེལ་གྱི་གསར་ལམ་ཁག་གིས་ཞི་ཅིན་ཕིང་གི་ཕ་དམ་པ་དེ་ནི་གསར་གཏོད་པ་ཟིག་ཡིན་པའི་གོ་གནས་སྤར་ཐབས་བྱེད་བཞིན་པ་དང་། ཞི་ཅིན་ཕིང་ཡང་མའོ་ཙེ་ཏུང་དང་མཚུངས་པ་ཟིག་ཆགས་སྲིད་པའི་ཞེད་སྣང་དངངས་འཚབ་ཡོད་པའི་དུས་སྐབས་དང་མཉམ་དུ་འཁེལ་བ་ཟིག་རེད། གཙོ་འཛིན་ཞི་ཅིན་ཕིང་གིས་མའོ་ཙེ་ཏུང་གི་སྐྱེས་ཚེས་ཀྱི་ཉིན་ཁོའི་པར་ཁང་ལ་བསྐྱོད་རྒྱུ་ཡིན་པས་ན། མོ་གི་པར་ཁང་དེ་བཞིན་ཕྱི་ཚེས་26་གི་ཉིན་ཐེ་བའི་ཉིན་གྲངས་གསུམ་གྱི་རིང་ང་མི་གཞན་སུ་ཞིག་ཀྱང་མ་བཏང་བར་སྒོ་བརྒྱབ་པ་དང་། དེ་ནི་མོ་དང་མཚུངས་པར་ཞི་ཅིན་ཕིང་ཡང་ཆགས་སྲིད་པའི་ཞེད་སྣང་གི་ཁྲོད་དང་། རྒྱ་མི་གི་ཆབ་སྲིད་མི་སྣ་ཚོ་གི་བར་ཞི་ཅིན་ཕིང་ལ་ཤ་ཞེན་ཆེན་པོ་ཡོད་ཚུལ་འགྲན་རྩོད་བྱེད་བཞིན་པའི་སྐབས་འདི་ལ་འཁེལ་བ་ཟིག་རེད། ཡང་རྒྱ་ནག་གཞུང་འབྲེལ་གྱི་CCTV་ཞེས་པའི་བརྙན་འཕྲིན་ཁང་གིས་ཞི་ཅིན་ཕིང་གི་ཕ་དམ་པ་དེ་ནི་རྒྱ་ནག་ཕྱི་ཕྱོགས་ལ་སྒོ་མོ་ཕྱེ་མཁན་དང་དཔལ་འབྱོར་བཅོས་བསྒྱུར་གཏོང་མཁན་གྱི་འཆར་འགོད་པ་ཞིག་ཡིན་ཚུལ་གྱི་ལས་རིམ་ཞིག་རྒྱང་སྲིང་བྱས་ནས། རྒྱ་ནག་གི་གཙོ་འཛིན་ཏེང་ཞའོ་ཕིང་གིས་དཔལ་འབྱོར་བཅོས་བསྒྱུར་བཏང་བའི་བྱས་རྗེས་ཁག་སྣང་མེད་རྒྱང་དུ་བསྐྱུར་འདུག་ལ། ཡང་དེའི་གོང་ལ་གློག་བརྙན་ཞིག་བཏོན་པའི་ནང་ང་ཞི་ཅིན་ཕིང་གི་ཕ་དམ་པས་དཔལ་འབྱོར་བཅོས་བསྒྱུར་བཏང་བ་དང་། ཕྱི་ཕྱོགས་ལ་རྒྱ་ནག་སྒོ་མོ་ཕྱེ་སྟབས། ཀོང་ཏུང་ནས་མི་མང་བོ་ཟིག་ཕོན་ཆེ་ཧོང་ཀོང་ལ་ཕྱིན་པ་སོགས་ཀྱང་བཏོན་འདུག་ལ། དེ་ནས་ཞི་ཅིན་ཕིང་ཡང་རང་གི་ཕ་དམ་པ་དེའི་མཉམ་དུ་རྒྱ་ནག་ལྷོ་ཕྱོགས་ཀྱི་ཁུལ་ལ་ལྟ་སྐོར་དུ་བསྐྱོད་པའི་འདྲ་པར་སོགས་བཏོན་ནས། ད་ཆ་ཞི་ཅིན་ཕིང་ཡང་བཅོས་བསྒྱུར་བ་ཟིག་ཡིན་པ་སྟོན་ཐབས་བྱེད་ཀྱི་ཡོད་འདུག། ཨོ་སི་ཀྲི་ལི་ཡ་གི་གྲོང་ཁྱེར་སི་ཌི་ནེ་གི་གཙུག་ལག་སློབ་གྲྭ་ཆེན་མོ་གི་སློབ་དཔོན་ཧྥང་ཆོ་ཡི་གིས་ཞི་ཅིན་ཕིང་གི་ཕ་དམ་པ་ཞི་ཀྲུང་ཞིན་གྱིས་ཀོང་ཏུང་ནས་ཧོང་ཀོང་གི་ནང་ང་བྲོས་བྱོལ་དུ་འགྲོ་མཁན་ཚོ་ལ་རྣམ་འགྱུར་གདུག་རྩུབ་བསྟན་མེད་ན་ཡང་། ཁོ་དཔལ་འབྱོར་བཅོས་བསྒྱུར་གཏོང་མཁན་གྱི་འགོ་ཁྲིད་ཅིག་དུས་ནམ་ཡང་མིན་པ་འགྲེལ་བརྗོད་གནང་འདུག། ཡང་ཁོང་གིས་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གིས་རང་གི་ཕ་དམ་པ་གི་མིང་བེད་སྤྱོད་བྱ་རྒྱུ་གི་ཐབས་ཤེས་བྱེད་བཞིན་པ་དེ་ནི་ཕྱི་རྒྱལ་གྱི་མ་རྩ་ཁག་རྒྱ་ནག་ལ་ཕྱིར་ལོག་ཡོང་བའི་ཕྱི་འབྲེལ་གྱི་ཡོ་བྱད་ཞིག་ཡིན་པའི་འགྲེལ་བརྗོད་ཀྱང་གནང་འདུག། ཡང་ཨ་མེ་རི་ཀའི་གྲོང་ཁྱེར་ཉིའུ་ཡོག་གི་གཙུག་ལག་སློབ་གྲྭ་ཆེན་མོ་གི་ཆབ་སྲིད་སློབ་དཔོན་ཞ་མིང་གིས་ཞི་ཅིན་ཕིང་གིས་དེ་སྔ་ཏེང་ཞའོ་ཕིང་གིས་དཔལ་འབྱོར་བཅོས་བསྒྱུར་བཏང་བའི་ལམ་བུ་དེའི་ལྡོག་ཕྱོགས་ལ་རྒྱ་ནག་ཁ་བསྒྱུར་གཏོང་གི་ཡོད་པ་འགྲེལ་བརྗོད་གནང་འདུག། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་གིས་ཧྥི་ལི་པིན་གྱིས་རྒྱ་ནག་གི་ལྷོ་རྒྱ་ནག་རྒྱ་མཚོ་གི་ཐོག་ལ་བརྡལ་བཤིག་གཏོང་བ་མ་ཟད། གནས་ཚུལ་དངོས་བདེན་མིན་པ་ཕྱིར་བསྒྲགས་དང་། ཕྱིའི་སྟོབས་ཤུགས་དང་ངན་པ་ལག་སྦྲེལ་གྱིས་རྙོག་དྲ་བཟོ་གི་ཡོད་པ་དེ་ནི་ཉེན་ཁ་གི་རང་བཞིན་རེད་ཅེས་བརྗོད་ཡོད་སྐད། ཕྱི་ཚེས་25་གི་ཉིན་རྒྱ་ནག་མི་དམངས་ཉིན་རེའི་གསར་ཤོག་གི་ཐོག་ལ་དཔྱད་བརྗོད་ཅིག་སྤེལ་བའི་ནང་། ཧྥི་ལི་པིན་གྱིས་ཉེན་ཚབས་ཧ་ཅང་ཆེ་བའི་བྱ་སྤྱོད་སྤེལ་ནས་མངའ་ཁུལ་གྱི་ཞི་བདེ་གི་བརྟན་ལྷིང་ལ་གནོད་སྐྱོན་དང་། ཨ་མི་རི་ཀ་གི་རྒྱབ་སྐྱོར་ལ་བརྟེན་ནས་རྒྱ་ནག་ལ་མུ་མཐུད་ནས་འགྲན་འཛུགས་ཀྱི་ཡོད་པའི་སྐོར་གསར་ཤོག་དེའི་ནང་བཀོད་འདུག། གནད་དོན་འདིའི་ཐད་ཧྥི་ལི་པིན་གྱི་ཕྱི་འབྲེལ་ལྷན་ཁང་དང་རྒྱལ་ཁབ་དེའི་ལྷོ་རྒྱ་ནག་རྒྱ་མཚོ་གི་ལས་དོན་ལྷན་ཁང་ལ་རོའི་ཊར་གསར་ལས་ཁང་གིས་གསར་འགོད་པ་གི་དྲི་བ་བཏོན་པར་ལན་འདེབས་གང་ཡང་གནང་མི་འདུག། རྒྱ་ནག་དང་ཧྥི་ལི་པིན་གྱི་བར་ཉེ་བའི་ཟླ་ཤས་ཀྱི་ནང་ལྷོ་རྒྱ་ནག་རྒྱ་མཚོ་གི་ནང་ང་གདོང་ཐུག་གི་གནས་ཚུལ་རིམ་པ་བྱུང་ཡོད་ཅིང་། དཔེར་ན་ཟླ་བ་འདིའི་ནང་ཧྥི་ལི་པིན་གྱི་དམག་སྤྱི་ལྷོ་རྒྱ་ནག་རྒྱ་མཚོ་གི་ནང་ང་སྐོར་སྐྱོད་ཀྱི་སྐབས། རྒྱ་ནག་གི་མཚོ་དམག་གིས་ཧྥི་ལི་པིན་གྱི་དམག་སྤྱི་སྐྱོད་ས་གི་མཚོ་གྲུ་དེ་དང་གདོང་ཐུག་བརྒྱབ་པའི་གནས་ཚུལ་བྱུང་ཡོད། ཡེ་ཤུའི་བླ་ཆེན་ཕོ་ཕུ་ཧྥ་རན་སི་གིས་ཡེ་ཤུ་མ་འཁྲུངས་པའི་སྔ་ནུབ་དེ་ལ་འཛམ་གླིང་ཐོག་ཞི་བདེ་ལ་ངོས་ལེན་མི་བྱེད་པ་དེར་ཡིད་གདུང་དང་འབྲེལ། དམག་འཐབ་བྱེད་པ་དེ་ལ་རྒྱུ་མཚན་ཡོད་པ་མ་རེད་ཅེས་གསུངས་ཡོད་སྐད། ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་བླ་ཆེན་ཕོ་ཕུ་ཧྥ་རན་སི་གིས་ཝ་ཊི་ཁན་གྱི་Saint Peter's Basilica་ཞེས་པའི་ལྷ་ཁང་ནས་དམངས་ཚོགས་ལ་སྨོན་ལམ་གསུང་འདོན་གནང་བའི་སྐབས། ཁོང་གི་སེམས་དེ་ཡེ་ཤུའི་འཁྲུངས་ཡུལ་བེ་ཏི་ལ་ཧམ་གྱི་ནང་དཀའ་སྡུག་འཕྲད་མཁན་ཚོ་ལ་ཡོད་པའི་སྐོར་དང་། དེ་བཞིན་ཕོ་ཕུ་ཧྥ་རན་སི་གིས་འདི་ལོ་གི་ཕྱི་ཟླ་10་པ་གི་ནང་ཨི་ཟི་རལ་དང་ཧ་མ་སི་གི་བར་དམག་འཐབ་འགོ་འཛུགས་བྱུང་བ་ནས་བཟུང་ཕན་ཚུན་དམག་འཐབ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བྱས་ཡོད་གི། རྒྱ་ནག་ནང་ཁི་རི་སི་མ་སིའམ་ཡེ་ཤུའི་འཁྲུངས་པའི་དུས་ཆེན་སྲུང་བརྩི་བྱེད་རྒྱུར་དོགས་ཟོན་དང་དམ་དྲག་ཆེན་པོ་བྱ་གི་ཡོད་གི། རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་ཧྲང་ཧའེ་དང་ཁྲུང་ཆིན་ལ་སོགས་ཁྲོམ་ར་ཁག་གི་ནང་ཡེ་ཤུའི་འཁྲུངས་པའི་དུས་ཆེན་དང་སྟབས་བསྟུན་གྱིས་ཤིང་སྣ་གི་སྟེང་ང་མཛེས་རྒྱན་དང་ལག་རྟགས་སོགས་ཀྱིས་བརྒྱན་ཏེ་སྒྲིག་གཤོམ་བྱས་ཡོད་ན་ཡང་། གྲོང་ཁྱེར་གཞན་ཁག་མང་བོ་ཟིག་གི་ནང་ང་དེ་ལྟར་བྱེད་མཁན་བྱུང་མེད་གི། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྔ་བ་ཀིརྟི་དགོན་པ་གི་དགེ་བའི་བཤེས་གཉེན་ཆེན་མོ་དགེ་བཤེས་མཛོད་ཚང་བློ་བཟང་བརྩོན་འགྲུས་ལགས་སྐུ་གཤེགས་པ་འདི་ནི་བོད་སྤྱི་ལ་གྱོང་གུད་དང་ཡིད་ཕངས་པའི་སྐྱོ་ངལ་གྱི་གནས་ཚུལ་སོགས་ཡིན་པའི་སྐོར། དགེ་བཤེས་ཁོང་གི་སློབ་ཕྲུག་ཁག་ཅིག་ལ་ཇོ་ལེབ་ཆོས་འཕེལ་གྱིས་དམིགས་བསལ་བཅར་འདྲི་བྱས་པའི་ལེ་ཚན་ཟིག་གསན་རོགས་ཞུ། ཉེ་བའི་ཆར་བོད་མདོ་སྨད་རྔ་ཡུལ་ཀིརྟི་དགོན་པའི་དགེ་བའི་བཤེས་གཉེན་ཆེན་མོ་དགེ་བཤེས་མཛོད་ཚང་བློ་བཟང་བརྩོན་འགྲུས་ལགས་སྐུའི་སྙུང་གཞིའི་རྐྱེན་གྱིས་ཕྱི་ཟླ་12་པའི་ཚེས་19་ཉིན་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པའི་རྗེས་སུ། བོད་ཕྱི་ནང་གཉིས་ནས་སྤྱི་ཚོགས་དྲ་ལམ་ཁག་ཏུ་མྱ་ངན་གྱི་མཆོད་མེ་དང་དགེ་བཤེས་ལགས་ཀྱི་སྐུ་པར་དང་ཁོང་གིས་གསུང་བཤད་གནང་བ་ཁག་ཅིག་འགོད་སྤེལ་བྱས་པ་བཞིན། དགེ་བཤེས་མཛོད་ཚང་བློ་བཟང་བརྩོན་འགྲུས་ལགས་ཀྱི་བཀའ་དྲིན་ལ་རྗེས་དྲན་དང་མྱ་ངན་ཞུ་མཁན་མང་བོ་བྱུང་ཡོད་པ་བཞིན། དགེ་བཤེས་མཛོད་ཚང་གི་སྐུ་ཚེ་ཧྲིལ་བོ་གཙོ་བོར་དགེ་ཕྲུག་སྐྱོང་ཞིང་། བོད་ཁུལ་གྱི་ས་ཆ་མང་དག་ཅིག་ལ་ཕེབས་ནས་གསུང་བཤད་གནང་བ་དང་། བགྲོ་གླེང་མང་བོ་བཞུགས་མྱོང་ཡོད་པ་ལྟར། ཁོང་གི་གསུང་མང་བོ་དྲ་ལམ་ཁག་ནས་ལྟ་ཉན་ཐུབ་པ་བཞིན། ཞིང་གཤེགས་དམ་པ་དགེ་བཤེས་མཛོད་ཚང་བློ་བཟང་བརྩོན་འགྲུས་ལགས་ཀྱིས་བོད་ཀྱི་སྐད་ཡིག་རྒྱུན་འཛིན་གནང་དགོས་པའི་སྐོར་ལ་གསུང་བཤད་འདི་ལྟར་ཅིག་གནང་ཡོད་པ་རེད། དྲ་རྒྱ་མེད་མེད་སྣ་ཚོགས་ཟིག་གི་དྲི་ངན་འདུག་གི་མ་འདུག་ཟེར། ཁྱོད་ཤ་ཆི་ཟིག་རེད། ཁྱོད་རུས་པ་ཆི་ཟིག་རེད། ཀྲུང་གོ་རྒྱལ་ཁབ་ཡིན་ཚོ་བཟུང་ན་མི་རིགས་56་ཡོད་གི། མི་རིགས་56་རང་རང་སོ་སོ་སྐད་རིགས་56་ཡོད་གི། སོ་སོ་སོ་སོའི་སེམས་ན་སྐད་ཆ་དམ་འཛིན་ཡིན་དུ་ཡོད་གི། དེའི་ནང་ནས་གི་ཆེ་ཁེ་བོ་ལྷུན་པོ་གདོང་དམར་གི་རྒྱུད་པ་ལས་ཡོད་མོ། ཕ་སྤྲེའུ་བྱང་ཆུབ་སེམས་དཔའ། མ་སྲིན་མོ་བྱང་ཆུབ་སེམས་དཔའ། འོ་དེར་གི་ཁྱེད་རང་ཟེར་གི། འདི་ངོ་མ་འདི་ས་འདི་ཡིད་ཅན་རེད། ཕ་སྐྱེ་ལང་ཅན་རེད། བུ་འཁྲུངས་ཡང་འཁྲུངས་ལང་ཅན་རེད། དེའི་ཕྱིར་ན་མ་ཡིག་ཟིག་དང་མི་འདྲ་གི་མོ། རང་ང་རང་ཚུགས་ཐུབ་པའི་སྐད་རིགས་ཟིག་ཡོད་གི་མོ། རང་ཚུགས་ཐུབ་པའི་ཡིག་རིགས་ཟིག་ཡོད་གི་མོ། འདི་བེད་སྤྱོད་ཡག་ག་ཟིག་ཆེ། རྒྱ་སྐད་བཤད་ནི་ཉི་མ་ཤོད་དེ་ཞོག་ནང་བོད་སྐད་ཧྲེ་གི་མ་རེད། བོད་སྐད་བཤད་ནི་ཐད་ཀ་ཤོད་དེ་ཞོག་ནང་རྒྱ་སྐད་ཧྲེ་གི་མ་རེད། དབྱིན་ཇི་བཤད་ནི་ནང་ཤོད་དེ་ཞོག་ནང་རྒྱ་བོ་ཧྲེ་གི་མ་རེད། ཨོ་དེ་རིགས་འཛིན་ནི་སློབ་གསོ་རྒྱབ་སྦྲགས་སྐད་ཀྱི་དྲི་ངན་མི་སྤྲོ་ནི་ཟིག་ཡོད་རྒྱུ་ཨ་དོ་བར་དགོས་ཆེ་ག་ཁྱོད་ཡིན་ཟིག་ཕ་མའི་སློབ་གསོ་རི་མ་འཇུག་རྒྱུ་དེ་གལ་ཆེན་པོ་རེད། གོན་རྒྱུ་ཟིན་ནི་ཚ་མི་བོད་གོན་བ་ཅན་དང་འཕྲང་བ་ཅན་ཟིན་ནི་རེད་མོ། བོད་དུ་སྐྱིད་རུང་མེད་དེ་ལག་སྟོང་མེད་ཟིན་ནི་མ་རེད་མོ། ཁྱེད་ཆོ་སྐྱིད་རུང་ཡོད་མ་རེད། ཁྱེད་ཆོ་སྟོང་བོར་གི་གོ་ཟིག་ཟིག་གོ་བོད་ལྭ་ཟིག་གོ། དགེ་བཤེས་མཛོད་ཚང་བློ་བཟང་བརྩོན་འགྲུས་ལགས་ཀྱི་དགེ་ཕྲུག་བོད་ཕྱི་ནང་གཉིས་སུ་ཡོད་པ་བཞིན། ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཆེན་པོ་འབྲས་སྤུངས་སུ་སློབ་གཉེར་གནང་བཞིན་པའི་དགེ་བཤེས་ཁོང་གི་དགེ་ཕྲུག་སུ་གྱུར་མྱོང་བ་རྒྱལ་རོང་བ་ཡེ་ཤེས་རྒྱ་མཚོ་ལགས་སུ། དམིགས་བསལ་ཁོང་གི་ཞིང་གཤེགས་དམ་པ་དགེ་རྒན་སྐོར་ལ་བཅར་འདྲི་ཞུས་པའི་གསུང་གླེང་གནང་བའི་ནང་། ད་ལྟ་ཨ་མདོ་རྔ་བ་ཀིརྟི་དགོན་པ་གི་དགེ་བའི་བཤེས་གཉེན་ཆེན་པོ་མཛོད་ཚང་བློ་བཟང་བརྩོན་འགྲུས་མཆོག་དགོངས་པ་མྱ་ངན་ལས་འདས་ནས་དེ་རིང་གི་ཉིན་དྲུག་པ་རེད། ང་འདྲ་བོ་ཡིན་ན་ད་2009་ལོ་ནས་ཁོང་རང་གི་སློབ་མ་གྱུར་བ་རེད། དེ་ནས་བཟུང་སྟེ་ཁོང་གི་མདུན་ན་གཞུང་ལུགས་ཆེན་པོ་དབང་ལུང་ཁྲིད་གསུམ་དང་དཔེ་ཁྲིད་སོགས་མང་དུ་ཐོབ་པ་ཡིན། དེ་ནས་ཁོང་རང་ལྟ་བུའི་མཚོན་ན་ང་ལ་མི་ཚེ་འདིའི་སྟེང་གི་ད་ཅིག་བཀའ་དྲིན་གཞལ་དུ་མེད་པའི་བླ་མ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འོན་ཀྱང་ཉེ་ཆར་ཁོང་རང་དགོངས་པ་མྱ་ངན་ལས་འདས་པའི་གནས་ཚུལ་དེ་གོ་འོང་དུས་ཙམ་པ་སོ་སོ་གི་སེམས་ནང་ལ་ཕངས་སེམས་དང་ད་ཅིག་དངོས་གནས་སྐྱོ་གདུང་མཚམས་མེད་པ་ཅིག་བྱུང་། ད་དེ་ག་རེ་ཅི་རེད་ཟེར་ན་ད་ལྟ་གནས་སྐབས་སུ་ཨ་མདོ་རྔ་བ་ཀིརྟི་དགོན་པ་དགེ་བའི་རྔ་བ་ཀིརྟི་དགོན་པ་ནང་ནས་ད་ད་ལྟ་དགེ་བའི་བཤེས་གཉེན་ཉི་ཟླ་ལྟ་བུའི་ཡ་གྱལ་ཅིག་ཁོང་རང་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་གནས་སྐབས་སུ་ད་ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་དུ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ལ་འགན་འཁུར་མཁན་གྱི་དགེ་བའི་བཤེས་གཉེན་ཆེན་པོ་ཅིག་ཆགས་བསྡད་ཡོད་དུས་ཁོང་ད་ལྟ་ནི་སྐུ་ཚེ་མ་བརྟན་པའི་གནས་ཚུལ་དེ་གོ་འོང་དུས་ཙམ་པ་སོ་སོ་གི་སེམས་ནང་ལ་ཕངས་སེམས་ཧ་ཅང་ཆེན་པོ་ཅིག་བྱུང་། ཞིང་གཤེགས་དམ་པ་དགེ་བཤེས་མཛོད་ཚང་བློ་བཟང་བརྩོན་འགྲུས་ལགས་ཀྱིས་རྒྱུན་དུ་ཐོས་བསམ་སློབ་གཉེར་དང་། དགེ་ཕྲུག་སྐྱོང་བའི་བརྒྱུད་རིམ་དང་འབྲེལ་ནས་སློབ་ཕྲུག་སྐྱོང་སྟངས་ཐད་ནས་ཡང་ཁོང་གིས་ངོ་སྤྲོད་ཞིག་གནང་སོང་། ད་ཁོང་རང་གི་སློབ་མ་གི་ཆ་ནས་བཤད་ན་ཡང་ད་ལྟ་ང་ཁོག་ཙམ་མ་ཡིན་པར་ད་མདོ་དབུས་ཁམས་གསུམ་ཕྱོགས་རིས་སུ་མ་ཆད་པའི་སློབ་མ་ཧ་ཅང་མང་པོ་ཡོད་རེད། དེ་དག་ལ་ཡང་དཀའ་ངལ་ཆེན་པོ་ཅིག་འཕྲད་ཡོད་རེད། དེ་ནས་དུས་རྒྱུན་ཁོང་རང་གི་སློབ་མ་སྐྱོང་སྟངས་ཀྱི་ཆ་ནས་བཤད་ན་ཡང་ད་ ཁོང་རང་གི་སློབ་མའི་ད་ཅིག་ཤེས་ཡོན་གྱི་སྡེ་ཚན་ཙམ་ར་སྤྲོད་བཏང་བ་མ་ཡིན་པར། སློབ་མའི་ཀུན་སྤྱོད་ཇེ་ལེགས་སུ་བཏང་བའི་ཐོག་ནས་ད་ཁོང་རང་དམིགས་པའི་གཙོ་བོ་བཟུང་ནས། ད་དེའི་ཐོག་ནས་ཁོང་རང་ལ་སློབ་མ་ཁོང་རང་གི་སློབ་མ་ལ་ད་ཅིག་སློབ་གསོ་ལ་སོགས་པ་ཧ་ཅང་མང་པོ་གནང་གི་རེད། དེ་ལ་བརྟེན་ནས་སློབ་མའི་ཁྲོད་ནས་ཀྱང་ད་ཅིག་ཀུན་སྤྱོད་ཀྱི་ཆ་ནས་ད་ཧ་ཅང་ཡག་པོ་ཡོད་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡོད་རེད། དེ་ནས་ད་ལྟ་དེ་མ་ཚད་ཀྱི་ད་ཁོང་རང་གི་དུས་རྒྱུན་དུ་སློབ་མ་ཚོ་ལ་འཕྲོད་བསྟེན་གྱི་ཆ་ནས་ཀྱང་ཧ་ཅང་གི་བཀའ་སློབ་མང་པོ་གསུང་གི་རེད། དེ་དག་དཔེ་མཚོན་ན་ད་ལྟ་གནས་སྐབས་སུ་ད་དཔེར་ན་ལོ་20 30་ཡར་སྔོན་དུ་ཁོང་རང་གི་ད་ཅིག་སློབ་མའི་ཁྲོད་ནས་ང་ཚོ་ཕ་ཡུལ་གྱི་ད་ཅིག་རྒྱ་མི་གི་ཅིག་གཏོང་བའི་རྫས་ད་དཔེར་ན་ཀོག་དང་དེ་དག་ལ་སོགས་པའི་རིགས་དེ་ཉིད་ད་ཅིག་རྩ་བ་ཉིད་ནས་ཁོང་རང་གིས་དེའི་ཕྱོགས་ལ་དམ་དྲག་ཞེ་པོ་ཅིག་གནང་གི་རེད། དེའི་རྒྱུ་མཚན་ག་རེ་ཟེར་ན། དེ་དག་གི་སོ་སོའི་འཕྲོད་བསྟེན་ལ་གནོད་པ་དང་ལྷ་བ་ལ་གནོད་པ་དེ་ཁོང་རང་གིས་གསུངས་ནས། ད་ཅིག་དེའི་ཕྱོགས་ལ་སློབ་གསོ་ཤུགས་ཆེན་པོ་ཅིག་གསུངས། དེ་ནས་དེ་ལ་བརྟེན་ནས་ད་ཁོང་གི་སློབ་མའི་ཁྲོད་ནས་ཡང་དེ་དག་ལ་ཅིག་འཛེམ་དོགས་བྱེད་མཁན་ཧ་ཅང་མང་པོ་ཡོད་རེད། འོ་ནི་དེ་འདྲ། ཡང་ཁོང་གི་ཞིང་གཤེགས་དམ་པ་དགེ་བཤེས་མཛོ་ཚང་མཆོག་གིས་རྔ་བ་ཀིརྟི་དགོན་པ་གཅིག་པུ་མ་ཡིན་པར་ས་ཕྱོགས་གཞན་དུ་ཕེབས་ནས་དཔེ་ཆ་ཁྲིད་མྱོང་བ་དང་། ཁོང་གིས་ས་ཕྱོགས་གཞན་ནས་ཕེབས་པའི་དགེ་ཕྲུག་མང་བོ་སྐྱོང་བཞིན་ཡོད་པའི་སྐོར་བཅས་གསུངས་གནང་སོང་། དགེ་བཤེས་རིན་པོ་ཆེ་ཁོང་གིས་ད་སློབ་མ་སྐྱོང་སྟངས་ཀྱི་སྐོར་ནས་ཅིག་ཞུས་ན། ད་སྤྱིར་བཏང་ཨ་མདོ་རྔ་བ་ཀིརྟི་དགོན་དུ་ཁོང་རང་གི་དཔེ་ཆ་ཁྲིད་ས་གི་སློབ་མ་ཧ་ཅང་མང་པོ་ཡོད་རེད། ལྷག་པར་དུ་ད་ཀིརྟི་དགོན་དུ་ཕྱོགས་ཡོངས་ནས་གྲྭ་ས་ཕེབས་ཏེ་གི་སློབ་གཉེར་བ་མང་པོ་ཅིག་ཡོང་གི་ཡོད་རེད། ད་ཕྱོགས་ཡོངས་ནས་གྲྭ་ས་ཕེབས་ཏེ་གི་སློབ་གཉེར་བ་ནང་ནས་ད་གཙོ་བོ་ཁམས་ཡུལ་ཤུལ་ནས་སློབ་གཉེར་བ་མང་པོ་ཅིག་ཡོང་གི་ཡོད་རེད། དེ་ནས་བྱང་ཁ་རེབ་གོང་གི་ཕྱོགས་དང་། དེ་ནས་རྒྱལ་རོང་གི་ཕྱོགས་དང་། ད་ཕྱོགས་རིས་སུ་མ་ཆད་པ་ནས་སློབ་གཉེར་བ་ད་200་ལྷག་ཙམ་ཞིག་གིས་ད་ཅིག་གདན་ས་བཀའ་ཤག་ཨ་ནི་བཟའ་བཏུང་གི་སྐོར་ད་དེ་ནས་འཚོ་བའི་སྐོར་ལ་སོགས་འགན་ཡོངས་སུ་རྫོགས་པ་བཞེས་ནས། ད་ལྟ་བར་དུ་ད་ལོ་20 30་རིང་ལ་ད་ཅིག་པར་རྒྱུན་མ་ཆད་དུ་དུས་སུ་གནང་ནས་ད་ཅིག་དགེ་ཕྲུག་སྐྱོང་ཡོད་རེད། དེ་ནས་ཁོང་རང་གི་བཞུགས་ས་གི་ཡང་ཡང་ཙམ་མ་ཡིན་པ་ད་ཕྱི་ལོགས་ནས་ཡོང་བསྡད་མཁན་གྱི་དགེ་ཕྲུག་ཚོ་ཡིན་ན་ཡང་ད་ཅིག་དུས་རྒྱུན་དུ་ད་ཅིག་ཀུན་སྤྱོད་ཀྱི་སྐོར་ན་རེད། སློབ་སྦྱོང་གི་སྐོར་ན་རེད། འགན་ཡོངས་སུ་རྫོགས་པ་བཞེས་བསྡད་མཁན་གྱི་ད་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཞིག་ཁོང་རང་ཆགས་བསྡད་ཡོད་རེད། ཨ་ནི་ད་ཅིག་མང་ཚོགས་ཀྱི་ཆ་ནས་ཡང་ད་ཅིག་རྔ་ཁོག་ཙམ་མ་ཡིན་པར་ད་མདོ་དབུས་ཁམས་གསུམ་གྱི་ནས་ད་ཁོང་རང་གི་མང་ཚོགས་ལ་ཅིག་ནང་ཆོས་ངོ་སྤྲོད་དང་། ད་ཅིག་དབང་ལུང་ཁྲིད་གསུམ་ད་ཅིག་དཔག་ཏུ་མེད་པ་ཅིག་གནང་ཡོད་རེད། དེ་གི་ག་རེ་དེ་གི་ཅིག་མང་ཚོགས་ལ་ཡང་ཕན་ཐོགས་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། དེ་ག་རེ་དེ་ད་ལྟ་གི་ཆ་ནས་ཡང་ཅིག་ཁོང་རང་དུས་སུ་དགོངས་པ་རྫོགས་འོང་དུས་ཙམ་པ་ད་མང་ཚོགས་ཀྱི་ད་ཅིག་ཁོང་རང་ལ་གདེང་འཇོག་བྱེད་སྟངས་དང་། དེ་ནས་ད་ལྟ་མང་ཚོགས་ཀྱི་སེམས་ནང་ལ་ཁོང་རང་ལ་ཅིག་བརྩི་བཀུར་བྱེད་སྟངས་དེ་དག་ལ་སོགས་པ་དེ་ད་ལྟ་དྲ་རྒྱ་གི་ཆ་ནས་ད་ཚང་མ་གི་ཅིག་སྐྱོ་གདུང་དང་མྱ་ངན་ཞུ་སྟངས་དེ་དག་ལ་སོགས་པ་དེ་ནས་ཀྱང་ཚང་མ་ཅིག་ཧ་གོ། ཞིང་གཤེགས་དམ་པ་དགེ་བའི་བཤེས་གཉེན་ཆེན་མོ་མཛོ་ཚང་བློ་བཟང་བརྩོན་འགྲུས་མཆོག་ནི་ཕྱི་ལོ་1966་ལོར་མདོ་སྨད་རྔ་བའི་ནགས་ཚང་མའི་འབྲོག་སྡེ་མཛོ་ཚང་དུ་སྐུ་འཁྲུངས་ཤིང་། དགུང་ལོ་15་ནས་བཟུང་རྔ་བ་ཀིརྟི་དགོན་དུ་རབ་ཏུ་བྱུང་སྟེ། དགེ་བའི་བཤེས་གཉེན་ཨ་དཀར་ལུང་རིགས་ཀྱི་མདུན་ནས་སློབ་གཉེར་གནང་ཞིང་། སྔ་ཕྱི་རྔ་བ་ཀིརྟི་དགོན་པའི་གྲྭ་ཚང་དུ་དགེ་བཤེས་ལྷ་རམས་པ་དང་སྔགས་རམས་དམ་བཅའ་བཞག་སྟེ། མདོ་སྔགས་རབ་འབྱམས་པའི་མཚན་རྟགས་བཞེས་ཤིང་། རྔ་ཡུལ་ཀིརྟི་དགོན་གྱི་འཆད་ཉན་དང་དགོན་པའི་ནང་བསྟན་ཤེས་ཡོན་གྱི་འགན་འཛིན་གྱི་རྒྱུན་ལས་དང་། དགོན་ཁག་གི་བླ་མ་དང་ཚོགས་ཆེན་དགེ་བསྐོས། མཁན་པོ་དང་དགེ་རྒན་གྱི་ཕྱག་ལས་གནང་ཞོར། མི་ཚེ་ཧྲིལ་བོ་ཐོས་བསམ་དང་དཔེ་ཁྲིད། དད་ལྡན་མི་མང་ལ་བཀའ་ཆོས་དང་། སྤྱི་ཚོགས་སློབ་གསོ་ལ་འབད་བརྩོན་གནང་མཐར། ཁོང་ལ་བོད་ཀྱི་ས་ཁུལ་གང་ས་ནས་སློབ་མ་མང་བོ་ཡོད་པ་མ་ཟད། རྗེས་འཇུག་དད་ལྡན་པ་མི་མང་གིས་དགའ་དད་ཤུགས་ཆེར་གནང་ས་ཞིག་ཆགས་ཡོད། ཞིང་གཤེགས་དམ་པ་དགེ་བཤེས་བློ་བཟང་བརྩོན་འགྲུས་མཆོག་ནས་ད་བར་པར་དུ་བསྐྲུན་པའི་དཔེ་ཆ་20་ལྷག་ཡོད་པ་ལས། བླ་མ་བསྟེན་ཚུལ་རྒྱས་པ་བྱང་ཆེན་ཁང་བཟང་བགྲོད་པའི་ལམ་ཡིག་དང་སློབ་གསོའི་སྐོར་དང་། གཞན་བསྡུས་གྲྭ་དང་ཕར་ཕྱིན། མཛོད་དང་འདུལ་བའི་ཐད་ནས་གསུང་རྩོམ་ཁག་པར་དུ་བསྐྲུན་པ་དང་མ་བསྐྲུན་པ་མང་བོ་ཞིག་ཡོད་པ་རེད་འདུག། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱ་ནག་གི་ནུབ་བྱང་ས་ཁུལ་ལ་ས་ཡོམ་བརྒྱབ་ནས་བདུན་ཕྲག་གཅིག་ཕྱིན་པའི་རྗེས་སུ། རྐྱེན་ལམ་དུ་ཕྱིན་པའི་མིའི་གྲངས་འབོར་149་གི་བར་ལ་འཕར་ཡོད་པ་དང་། མི་གཉིས་ད་དུང་ཡང་གར་སོང་ཆ་མེད་དུ་གྱུར་ཡོད་སྐད། གོང་ས་རྒྱལ་བ་རིན་པོ་ཆེ་ཡིས་རྒྱ་རིགས་ནང་ཆོས་དོན་གཉེར་བ་རྣམས་ལ་དགེ་ཚུལ་སློང་གི་སྡོམ་པ་གནང་རྒྱུ་དེ་ནི་བསྟན་པ་གི་ཞབས་འདེགས་ཡིན་དགོངས་ཏེ། ཐུགས་ཚོར་གཞན་དང་མི་འདྲ་བ་ཞིག་འབྱུང་བཞིན་ཡོད་པའི་སྐོར་གྱི་བཀའ་སྩལ་ཡོད་སྐད། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་བྱས་ཟིན་པ་ཡིན།